ཨ་མ་ལོག་གི་དུག་ལོག་དེ་འདྲ་ཞིག་གོན་ཕྱིན་ཆད་ལ། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་ཡིན། ད་ངས་བཅོམ་ལྡན་འདས་ཀྱི་མཚན་ཤས་མ་འགྲོ་བ་ཅིག་གི་ཧུར་ཐག་པ་ཐག་བྱེད་ཀྱི་ཡིན་བསམ་པ་ཅིག་གིས་ང་ཚོ་དེ་སེམས་ལ་ཡ་རྡོ་ལ་རི་མོ་བརྐོས་པ་ནང་བཞིན་ཅིག་གི་དམ་བཅའ་བརྟན་པོ་ཅིག་དགོས་པ་རེད། དེ་ནས་བཅོམ་ལྡན་འདས་སྐྱབས་སུ་མཆི། ཡི་གེ་ཕྱག་དེ་གི། ང་ཚོ་མགོ་ལ་ཡ་ཏོག་ཙམ་བྱུག་བྱུག་གནང་ཡག་ཞིག་མ་གཏོགས་མུར་རྫོག་བསྒོམས་ནས་ང་ཚོ་མགོ་ལ་བྱུག་ཡག་ཞིག་ཁྱོན་ནས་རེད་མི་འདུག་དཔེ་རེད། ཨེ་ནི་སྲིད་པ་ངོ་བོ་ཉིད་ཀྱིས་སྟོང་། ངོ་བོ་ཉིད་ཀྱིས་སྲིད་བྲལ་བྱེད། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་བྱེད་པར་འགྱུར་ཟེར་དེ་ཞེ་པོ་ཅིག་ཟབ་པོ་རེད་ཤག་སྲིད་པ་ངོ་བོ་ཉིད་ཀྱིས་སྟོང་ནས། སྲིད་པ་འཁོར་བའི་སྡུག་བསྔལ་འདི། ངོ་བོ་ཉིད་ཀྱིས་གྲུབ་བསྡད་མཁན་འགྱུར་བ་མེད་བསྡད་པ་ཞིག་མ་རེད། སྲིད་པ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། ངོ་བོ་ཉིད་ཀྱིས་སྟོང་བ་འདི་ཡག་པོ་ཅིག་སེམས་ལ་ཤེས། ངེས་པ་བྱས་ནས་བསམ་བློ་བཏང་ན་ངོ་བོ་ཉིད་ཀྱིས་སྲིད་པའི་ངོ་བོ་རང་བཞིན་གྱིས་སྟོང་བ་དེ་ཡག་པོ་ཅིག་བསམ་བློ་བཏང་ཡོང་དུས་ངོ་བོ་ཉིད་ཀྱིས་སྲིད་བྲལ་བྱེད། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་བྱེད་པར་འགྱུར། ཨེ་ནི་ས་ལམ་གྱི་རྟོགས་པ་ཐོབ་ཐུབ་ཡག་ཞིག་ཡོང་གི་རེད་ཟེར་ནས། བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་འདུག་ག་སྐྱབས་སུ་མཆི། ང་རང་སྣང་བ་རུ་འདི་མགོ་ལ་མར་ཏོག་ཙམ་བྱུག་བྱུག་གནང་བྱས་ཨེ་འདུག་སེ་མར་གསུངས་པའི་བཟོ་ཅིག་གི་སྣང་བ་ཤར་ཡོང་གི། ཨེ་ནི་དུས་ཀྱི་མཐའ་ལ་ཡ་ད་སྐྱེས་པའི་བཅོམ་ལྡན་འདས་ཀྱི་རྗེས་འབྲང་ཞིག་ཡིན། འོ་ད་རྒྱལ་བའི་དགོངས་པ་དང་མཐུན་པ་ཞིག་གི་ཧུར་ཐག་བྱེད་ཀྱི་ཡིན། ད་ལྟ་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཧུར་ཐག་བྱེད་ཀྱི་ཡིན། ཨེ་ནི། ཤེས་རབ་སྙིང་པོའི་གཞུག་གུ་དེ་གསུངས་པ་ནང་བཞིན་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་འདུག་ཟེར་ནས་ཡ། ས་ལམ་བགྲོད་ཐུབ་ཡ་ཞིག་གི་བྱེད་ཀྱི་ཡིན་ཟེར་ནས། ཨེ་ནི་བཅོམ་ལྡན་འདས་ཁྱེད་རང་ལ་ཡ་ངས་དེ་ཁས་ལེན་ཞུ་གི་ཡོད། ཨེ་ནི་བཅོམ་ལྡན་འདས་ཀྱིས་སྐྱབས་འཇུག་གནང་རོགས་གནང་།